ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་ཞེས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐི་ཝི་ཡ་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་སྟེ། ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་དབུ་འཛུགས་གནང་ཡོད་པའི་སྐོར་དང་། ཡང་ཡུཀ་རེན་གྱི་ནང་ལ་སྲིད་དོན་གྱི་འཁོན་འཁྲུག་དུས་ཟིང་འདི་དག་ཇེ་སྡུག་ཏུ་འགྲོ་བཞིན་པའི་སྐབས་འདིར། ཨ་མི་རི་ཀའི་རྒྱལ་ནང་གི་ཆབ་སྲིད་ཀྱི་ནང་ལ་ཡང་རྩོད་གཞིའི་གནད་དོན་ཞིག་ཏུ་གྱུར་ཡོད་པ་རེད། ད་ནང་བཞིན་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་དང་སྟབས་བསྟུན་ནས། རྒྱལ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ཀྱིས། དེང་སྐབས་རྒྱ་ནག་གི་བཙོན་འཇུག་འོག་གནས་མུས་ཡིན་པ་མགོ་ལོག་འཇིགས་མེད་ལགས་སུ་གཏམ་བརྗོད་རང་དབང་གི་དཔའ་བོ་ཞིག་ལ་ངོས་འཛིན་གྱི་ཆེ་བསྟོད་ཞིག་ཕུལ་ཡོད་པའི་སྐོར་དང་། ཡང་རྒྱ་གར་གྱི་ནང་ལ་རྒྱལ་ཡོངས་འོས་བསྡུ་དེ་མཇུག་བསྡོམས་བྱེད་རྒྱུར་ཉེ་བའི་སྐབས་འདིར། གཙོ་བོ་ཀོང་རེས་ཚོགས་པ་དང་ཕྱོགས་འགལ་BJP་ཚོགས་པ་གཉིས་ཀྱི་དབར་ལ་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་འགུལ་གྱི་ནང་ལ་འགྲན་རྩོད་ངར་ཤུགས་ཇེ་ཆེར་འགྲོ་བཞིན་པའི་སྐོར་དང་། རྒྱ་ནག་གི་ནང་ལ་སླར་ཡང་མེ་འཁོར་འབབ་ཚུགས་ཤིག་ཏུ་གྲི་བཙུགས་ཏེ་གཏོར་རྒོལ་བྱས་པའི་གནས་ཚུལ་ཞིག་བྱུང་བའི་སྐོར་སོགས་ཞུ་རྒྱུ་ཡོད་པས། རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྦོལ་ཊིག་རྒྱལ་ཁབ་ལ་ཐི་ཝི་ཡའི་ནང་ལ་ཞབས་སོར་འཁོད་དེ། ད་རེས་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་ཏུ་ཆོས་འབྲེལ་གྱི་མཛད་འཕྲིན་ཁག་དབུ་འཛུགས་མཛད་ཡོད་པ་རེད། དེ་ཡང་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྦོལ་ཊིག་རྒྱ་མཚོའི་ཤར་ངོས་སུ་ཡོད་པའི་ཡུ་རོབ་ཀྱི་རྒྱལ་ཁབ་གསུམ་གྱི་ནང་ནས་ལ་ཐི་ཝི་ཡ་ཡུལ་གྱི་ནང་ལ་ཕྱི་ཟླ་5་པའི་ཚེས་4་ཉིན་མོ་ཞབས་སོར་འཁོད་པའི་སྐབས་དེར། ར་ཤི་ཡའི་ཁལ་མི་ཀི་ཡ་རྒྱལ་ཕྲན་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཏེ་ལོ་རིན་པོ་ཆེ་མཆོག་གཙོས་པའི་ད་རེས་ཆོས་འབྲེལ་གྱི་མཛད་འཕྲིན་དེ་གོ་སྒྲིག་གནང་མཁན་མི་སྣ་ཁག་གིས་ཕེབས་བསུ་ཞུས་གནང་ཡོད་པ་རེད། དེ་ནས་ཕྱི་ཚེས་5་ཉིན་མོ་ལ་ཐི་ཝི་ཡའི་རྒྱལ་ས་རི་ག་ཡི་ནང་ལ་དད་ལྡན་མི་མང་སྟོང་ཕྲག་མང་པོ་རུ་སྟར་བསྒྲིགས་ཏེ། ཀིབ་ས་ལ་རྒྱལ་སྤྱིའི་འགྲེམས་སྟོན་ཁང་ཚོགས་ཁང་ཆེན་མོ་འདིའི་ནང་ལ་འཛོམས་པའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་རབ་སྙིང་པོ་དང་རྒྱལ་སྲས་ལག་ལེན་སོ་7་མའི་གསུང་ཆོས་ཀྱི་མཛད་འཕྲིན་ཁག་དབུ་འཛུགས་མཛད་ཡོད་པ་རེད། ད་རེས་ཆོས་འབྲེལ་འདི་ནི་ལ་ཐི་ཝི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ར་ཤི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། Buryat, Kalmyk, Tuva, as well as our neighboring countries such as Estonia and Lithuania. ར་ཤི་ཡའི་རྒྱལ་ཕྲན་གྱི་ཁལ་མི་ཀི་ཡའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཏེ་ལོ་རིན་པོ་ཆེ་མཆོག་གིས་གསུངས་དོན་དུ། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཞུ་བ་གཙོ་བོ་ལ་ཐི་ཝི་ཡའི་མི་མང་དང་། དེ་བཞིན་ར་ཤི་ཡའི་ནང་ཆོས་ཀྱི་རྒྱལ་ཕྲན་བུ་རི་ཡ་དང་ཁལ་མི་ཀི་ཡ། ཐུ་བ་སོགས་བཅས་དང་། ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་སྦལ་ཊིག་གི་རྒྱལ་ཁབ་གཞན་ཨེ་སི་ཊོ་ནི་ཡ་དང་ལི་ཐུ་ཨ་ནི་ཡ། དེ་མིན་གྱི་ཡུ་རོབ་ཀྱི་རྒྱལ་ཁབ་གཞན་ཁག་ནས་དད་ལྡན་མི་མང་སྟོང་ཕྲག་བཞི་ལྷག་ཙམ་ཅིག་འདུ་འཛོམས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་ཐི་ཝི་ཡ་ཡུལ་འདིའི་ནང་ལ་ཆིབས་བསྒྱུར་ཐེངས་བཞི་པ་དེ་ཡིན་པ་དང་། ད་རེས་གསུང་ཆོས་འདི་ནི་ལ་ཐི་ཝི་ཡ་དང་ཨེ་སི་ཊོ་ནི་ཡ། ར་ཤི་ཡ་དང་དེ་བཞིན་དབྱིན་ཇི་བཅས་ཀྱི་སྐད་ཡིག་གི་ཐོག་ལ་དུས་གཅིག་ཏུ་ཕབ་བསྒྱུར་བྱེད་ཀྱི་ཡོད་པ་རེད། PrajnaparamitaḥṛidayaSūtraṃ namah sarvajñāya āryāvalokiteśvara bodhisattva gambhīrāyaṃ prajñāpāramitāyaṃ caryaṃ caramaṇo vyavalokati sma. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཐོག་མར་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་དང་། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པར་འཇུག་ཚུལ་ལག་ལེན་སོ་7་མའི་གསུང་ཆོས་དབུ་འཛུགས་མཛད་དེ། ཐོག་མར་དབྱིན་སྐད་དུ་ནང་ཆོས་ངོ་སྤྲོད་གནང་གསལ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཆེ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ནང་པ་སངས་རྒྱས་པའི་ཆོས་འདི་ནི་ལོ་རྒྱུས་ཀྱི་ཐོག་ནས་རྒྱ་གར་གཙོ་བོར་གྱུར་པའི་ཨེ་ཤི་ཡའི་ཆོས་བརྒྱུད་ཞིག་ཡིན་ཀྱང་། དེང་སྐབས་འཛམ་གླིང་གི་ནང་ལ་ཡེ་ཤུའི་ཆོས་ལུགས་དང་ཁ་ཆེ། ཇིའུ། དེ་མིན་ཆོས་བརྒྱུད་གཞན་ཁག་གི་རྗེས་འཇུག་ཚོས་ཀྱང་དོ་སྣང་དང་སློབ་གཉེར་བྱེད་ཡུལ་ཞིག་ཏུ་གྱུར་ཡོད་ཅེས་བཀའ་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་སྟོང་ཕྲག་མང་པོ་སོང་བའི་སྲོལ་རྒྱུན་ལྡན་པའི་ཆོས་བརྒྱུད་རྙིང་པ་དེ་དག་དེང་སྐབས་དུས་རབས་21་པའི་ནང་ལ་ཡང་འགྲོ་བ་མིའི་དགོས་མཁོ་དང་འབྲེལ་བ་ཡོད་པ་ཞིག་ཏུ་གནས་མུས་ཡིན་པའི་རྒྱུ་མཚན་གཙོ་བོ་ནི། མཐའ་དོན་དུ་འགྲོ་བ་མི་རྣམས་ཀྱི་ནང་སེམས་ཀྱི་ཞི་བདེ་དང་འབྲེལ་བ་ཡོད་པའི་དབང་གིས་རེད་ཅེས་བཀའ་གནང་ཡོད་པ་རེད། དེ་བཞིན་དེང་སྐབས་ཚན་རིག་དང་འཕྲུལ་ལས་རིག་རྩལ་གྱི་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་ཏེ། སྐྱེ་འགྲོ་ཡོངས་ལ་ཕྱི་དངོས་པོའི་མཐུན་རྐྱེན་ཧ་ཅང་བཟང་པོ་བསྐྲུན་ཐུབ་ཡོད་ཀྱང་། འཛམ་གླིང་གོ་ལ་འདིའི་ནང་ལ་མི་འབོར་ཐེར་འབུམ་7་ཡོངས་ལ་མཐར་ཐུག་གི་བདེ་བ་དེ་ནི་སྡུག་བསྔལ་གྱི་རྒྱུ་སྟེ། ཞེ་སྡང་ཁོང་ཁྲོ་དང་ང་རྒྱལ་འདོད་སེམས་སོགས་སྤངས་ཏེ། སེམས་རྒྱུད་ལ་སྦྱོང་བརྡར་བྱས་པའི་བརྒྱུད་ནས་རང་སེམས་གཞན་ཕན་སྙིང་རྗེ་ལྡན་པའི་སེམས་རྒྱུད་ཞི་དུལ་ཡོང་ཐབས་དེ་ཁོ་ནའི་བརྒྱུད་ནས་ཡོང་གི་རེད་ཅེས་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བརྒྱུད་ཀྱི་ནང་ཆོས་འདི་ནི་སངས་རྒྱས་ཀྱི་ཆོས་ཀྱི་འབྱུང་ཁུངས་རྒྱ་གར་འཕགས་པའི་ཡུལ་གྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཁྲུལ་བྲལ་ཞིག་ཡིན་ཅེས་བཀའ་གནང་སྟེ། ཆོས་འབྲེལ་གྱི་ཉིན་དང་པོ་དེར་ཤེས་རབ་སྙིང་པོའི་བཤད་ཁྲིད་དབུ་འཛུགས་མཛད་ཡོད་པ་རེད། དེ་ནས་ཉིན་གཉིས་པར་ཐོག་མར་ར་ཤི་ཡའི་སྐད་དུ་ཤེས་རབ་སྙིང་པོའི་གཟུངས་སྔགས་འདོན་གནང་སྟེ་གསུང་ཆོས་མུ་མཐུད་མཛད་གནང་ཡོད་པ་རེད། Глубокой Праджняпарамиты должны ясно узреть, что эти пять скандх пусты от самобытия. དེ་ནས་ཕྱི་ཚེས་6་སྟེ་ཆོས་འབྲེལ་གྱི་ཉིན་གཉིས་པ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་བྱང་ཆུབ་སེམས་དཔར་འཇུག་པའི་རྒྱལ་སྲས་ལག་ལེན་སོ་7་མའི་གསུང་ཆོས་དབུ་འཛུགས་མཛད་ཡོད་པ་རེད། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། ཆོས་ལུགས་གང་དང་གང་ལ་ཡིན་ན་ཡང་རང་རང་གི་སྐྱབས་གནས་རེ་རེ་ཡོད་པ་རེད། ད་སངས་རྒྱས་པའི་ཆོས་ཀྱི་སྐྱབས་གནས་དཀོན་མཆོག་གསུམ་ཟེར་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར། དེ་ཡང་ཨ་ནི་སྐྱབས་དངོས་དེ་ཆོས་དཀོན་མཆོག་བརྩི་གི་ཡོད་རེད་མ་གཏོགས་སངས་རྒྱས་མ་རེད། དགེ་འདུན་མ་རེད། ག་རེ་ཟེར་ལབ་ན། ཆོས་དཀོན་མཆོག་ཟེར་ཡ་དེ་འགོག་བདེན་དང་ལམ་བདེན་གཉིས་པོ་དེ་བཤད་ཀྱི་ཡོད་རེད། བྱས་ཙང་ཀ་ཆོས་དཀོན་མཆོག་སྡུག་བསྔལ་གྱི་རྒྱུ་སྤང་བྱ་གང་ཡང་སྡུག་བསྔལ་དང་དེ་ཡི་རྒྱུ། གང་ལྟར་སྤང་བྱ་གང་ཡང་རུང་བ་ཅིག་གཉེན་པོ་སྐྱེས་ནས་གཏན་དུ་བཅོམ་པའི་དེ་འདྲས་ཀྱི་བྲལ་བའི་ཡོན་ཏན་དེ་ལ་འགོག་བདེན་ཟེར་རེད། ད་དེ་སྡུག་བསྔལ་ལས་དངོས་སུ་སྡུག་བསྔལ་གང་ཡང་རུང་བ་ཞིག་ལས་དངོས་སུ་བསྐྱབས་སོང་བ། དེ་དངོས་སུ་འདྲེན་ཡོང་མཁན་གྱི་ལམ་བདེན་དེ་བྱས་ནས་དེ་གཉིས་པོ་དེ་སྐྱབས་དངོས་ལ་བརྩི་བ་རེད། བྱས་ཙང་ཀ་ཆོས་དཀོན་མཆོག་དེ་སྨན་དང་འདྲ་བ་ཡིན། ནད་ངོ་ཐོག་ཕར་སེལ་མཁན་དེ་སྨན་གྱིས་བྱེད་དགོས་རེད་མ་གཏོགས་ཨེམ་ཆིས་བྱེད་དགོས་མ་རེད་བ། ཨེམ་ཆིས་ནད་ངོ་སྤྲད་ཨ་ནི་སྨན་སྤྲད་ཀྱི་ཡོད་རེད་བ། ནད་ངོ་མ་དྲག་པ་བྱེད་ཡ་དེ་སྨན་གྱིས་བྱེད་དགོས་རེད་བ། བྱས་ཙང་ཀ་སངས་རྒྱས་དེ་སྨན་པ་དང་འདྲ་བ་ཡིན། ཆོས་དེ་སྨན་དང་འདྲ་བ་ཡིན། ད་སྐྱབས་ངོ་མ་དེ་ཆོས་རེད། ཆོས་དཀོན་མཆོག་དེ་རེད། ད་དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས། ནད་གཡོག་དང་འདྲ་བ་ཡིན་བྱས་པ་རེད། དེ་ལྟ་བུའི་ནི་དཀོན་མཆོག་གསུམ་པོ་དེ་ལ་ད་སྐྱབས་སུ་འགྲོ་དགོས་ཀྱི་རེད། སྐྱབས་སུ་འགྲོ་ཡག་གི་ཡུལ་དེ་དེ་འདྲ་ཞིག་རེད། ཡུ་ཁེ་རེན་ཡུལ་གྱི་ནང་ལ་ད་རེས་སྲིད་དོན་གྱི་འཁོན་འཁྲུག་འཐབ་རྩོད་འདི་དག་རྙོག་འཛིང་ཇེ་ཆེར་འགྲོ་བཞིན་པ་དེ་དག་ཨ་མི་རི་ཀའི་ཆབ་སྲིད་ཀྱི་ནང་ལ་ཡང་རྩོད་གཞིའི་གནད་དོན་གལ་ཆེན་ཞིག་ཏུ་འགྱུར་བཞིན་པ་རེད། ཉེ་ཆར་ཡུ་ཁེ་རེན་གྱི་མཚོ་ཁའི་གྲོང་ཁྱེར་ཨོ་ཌི་ས་གི་ནང་ལ་དྲག་འཐབ་ཟིང་འཁྲུག་ཚབས་ཆེ་ཞིག་བྱུང་བ་འདིས། རྒྱལ་ཁབ་དེའི་ནུབ་ཕྱོགས་པར་ཕྱོགས་ཞེན་ཅན་གྱི་ཡུ་ཁེ་རེན་གྱི་སྲིད་གཞུང་འདི་དང་ཕྱོགས་གཞན་དེར་ར་ཤི་ཡར་དགའ་ཞེན་ཅན་གྱི་ཡུལ་དམག་དེ་དག་གི་དབར་ཕན་ཚུན་ནང་འཁྲུག་དམག་འཐབ་ཞིག་གི་ཕྱོགས་སུ་ཇེ་ཉེར་འགྲོ་བཞིན་པའི་དངངས་འཚབ་བྱེད་པའི་དངོས་ཡོད་གནས་ཚུལ་ཞིག་མཚོན་གྱི་ཡོད་པ་རེད། ཉེ་ཆར་ཨ་མི་རི་ཀས་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་དང་ཁོང་གི་ནང་འཁོར་གྱི་མི་སྣ་དེ་དག་ལ་དམིགས་ཏེ་དམ་དྲག་གསར་པ་ཁག་ཅིག་བཀོད་འདོམས་བྱས་ཡོད་ཀྱང་། དེ་དག་གིས་ར་ཤི་ཡ་ཡིས་ཡུ་ཁེ་རེན་གྱི་ཕྱོགས་སུ་འཛིན་བཞིན་པའི་དྲག་ཤུགས་བཙན་རྒོལ་གྱི་རྣམ་འགྱུར་དེ་ལ་འགྱུར་བ་གཏོང་ཐུབ་མེད་པ་རེད། ཨ་མི་རི་ཀའི་ཕྱི་དོན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་མར་ཀོ་རུ་བི་ཡོ་གིས་ཀྱང་གནས་ཚུལ་དེ་ནན་བརྗོད་གནང་ཡོད་པ་རེད། President Obama talks tough about Vladimir. སྲིད་འཛིན་ཨོ་བྷ་མ་ཡིས་ཝ་ལ་ཏི་མིར་ཕུ་ཏིན་གྱི་སྐོར་ལ་ངར་ཤེད་ཆེ་བའི་གཏམ་བཤད་གནང་གི་ཡོད་ཀྱང་། སྲིད་འཛིན་གྱི་དམ་དྲག་ཕྱག་བཞེས་དེ་དག་གིས་སྐུ་ཞབས་ཕུ་ཏིན་གྱི་སྤྱོད་ཚུལ་དེ་ལ་འགྱུར་བ་གཏོང་ཐུབ་པ་ཞིག་བྱུང་ཡོད་མ་རེད། ཅེས་གསུངས་ཡོད་པ་རེད། འོན་ཀྱང་ཉེ་ཆར་གཟའ་འཁོར་སྔོན་མ་གྲོས་ཚོགས་གོང་མའི་ནང་ལ་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ར་ཤི་ཡའི་དངུལ་ཁང་དང་དེ་མིན་གྱི་དཔལ་འབྱོར་སྡེ་ཚན་གལ་ཆེ་ཁག་གི་ཐོག་ལ་ཨ་མི་རི་ཀས་ཉེས་ཆད་ཀྱི་དམ་དྲག་བཀོད་འདོམས་བྱེད་རྒྱུར་དམིགས་པའི་ཁྲིམས་དོན་གྲོས་གཞི་ཞིག་བཏོན་གནང་ཡོད་པ་རེད། Our economic well-being. ང་ཚོའི་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་དེ་ནི་ང་ཚོའི་དཔལ་འབྱོར་བདེ་དོན་དང་འབྲེལ་བ་གཏིང་ཟབ་ཡོད་རེད། འོན་ཀྱང་སྲིད་འཛིན་ཨོ་བྷ་མ་ཡིས་གནས་ཚུལ་དེ་མཁྱེན་རྟོགས་མེད་པ་ལྟ་བུའི་སྣང་ཚུལ་བྱུང་བཞིན་པ་དང་། སྲིད་འཛིན་གྱིས་འཛམ་གླིང་གི་འགྱུར་འགྲོས་དེ་དག་སྣེ་ཁྲིད་བྱེད་རྒྱུའི་ཚབ་ལ་བརྡ་ལན་ཙམ་ཞིག་གནང་བཞིན་ཡོད་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ཀྱང་སྤྱི་མཐུན་ཚོགས་པའི་གྲོས་གཞི་དེའི་ཆ་ཤས་ཤིག་ལ་མོས་མཐུན་གནང་གི་ཡོད་པའི་རྣམ་པ་ཡོད་པ་རེད། Current course, we have a range of tools at our disposal. གལ་སྲིད་ར་ཤི་ཡ་ཡིས་ད་ལྟའི་བགྲོད་ལམ་འདིའི་ཐོག་ལ་མུ་མཐུད་ནས་ཕྱིན་པ་ཡིན་ན། ང་ཚོས་ར་ཤི་ཡའི་དཔལ་འབྱོར་སྡེ་ཚན་ངེས་ཅན་འགའ་ཞིག་ལ་གནོད་སྐྱོན་བྱེད་ཐུབ་པའི་དམ་དྲག་བཀོད་འདོམས་ཐེ་བའི་ང་ཚོར་ལག་ཆ་མང་པོ་ཞིག་ཡོད་མུས་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། ཉེ་ཆར་འདི་ག་སྲིད་འཛིན་ཕོ་བྲང་དུ་འཇར་མ་ནིའི་སྲིད་བློན་ལྕམ་ཨང་ཀེ་ལ་མར་ཀེལ་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་སྐུ་ཞབས་ཨོ་བྷ་མ་ཡིས་ཕྱི་འབྲེལ་འཐབ་ཇུས་ལག་ལེན་བརྒྱུད་ནས་དམ་དྲག་དེ་དག་བཀོད་འདོམས་བྱེད་མི་དགོས་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། But again, our hope is that we shouldn't have to use them. ང་ཚོས་དམ་དྲག་དེ་དག་ལག་ལེན་བསྟར་མི་དགོས་པའི་རེ་བ་བྱེད་ཀྱི་ཡོད། ང་ཚོས་ར་ཤི་ཡའི་མི་མང་ལ་གནོད་སྐྱོན་གཏོང་འདོད་མེད། ཡིན་ན་ཡང་ར་ཤི་ཡའི་སྲིད་འཛིན་ཕུ་ཏིན་དང་ཁོང་གི་མཐའ་འཁོར་འགོ་ཁྲིད་མི་སྣ་དེ་དག་གི་ཐག་གཅོད་དེ་དག་ནི་ནོར་འཁྲུལ་ཅན་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། ཡུ་ཁེ་རེན་གྱི་ནང་ལ་ད་ལྟ་བྱུང་བཞིན་པའི་སྲིད་དོན་གྱི་དཀའ་རྙོག་འདིས་ད་ཆ་ཨ་མི་རི་ཀའི་སྲིད་གཞུང་དང་དེའི་ཁ་གཏད་ཚོགས་པའི་དབར་ལ་ཕྱི་འབྲེལ་སྲིད་བྱུས་ཀྱི་ནང་ལ་འཁོན་འཛུགས་ཀྱི་གཞི་རྩ་ཞིག་ཏུ་གྱུར་ཡོད་པ་རེད། ཨ་མི་རི་ཀའི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་འགའ་ཞིག་གིས་ཀྱང་སྲིད་འཛིན་ཨོ་བྷ་མ་ཡིས་སི་རི་ཡའི་ནང་འཁྲུག་དམག་འཐབ་དེ་ལ་བརྡ་ལན་གནང་ཕྱོགས་དེ་དང་། དེ་བཞིན་ཨི་རན་གྱི་རྡུལ་ཕྲན་གོ་མཚོན་གྱི་གནད་དོན་དེ་ཕྱི་འབྲེལ་བརྒྱུད་ནས་ཐག་གཅོད་གནང་ཐབས་ཀྱི་དེ་ལ་བློ་དོགས་ཡོད་པ་དང་། དེ་ལས་གྱོང་མཁྲེགས་ཆེ་བའི་ལངས་ཕྱོགས་ཤིག་འཛིན་དགོས་པའི་རེ་འདུན་ཆེན་པོ་བྱེད་ཀྱི་ཡོད་པ་རེད། ཉེ་ཆར་འཛམ་གླིང་གི་གསར་འགོད་རང་དབང་གི་ཉིན་མོ་དང་སྟབས་བསྟུན་ཏེ་རྒྱལ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ཀྱིས་འཛམ་གླིང་གི་ནང་ལ་གསར་འགོད་རང་དབང་གི་གནས་སྟངས་ཀྱི་སྐོར་ལ་ལས་དོན་སྙན་ཐོ་གསར་པ་ཞིག་བཏོན་པ་དང་དུས་མཉམ་དུ། དེང་སྐབས་རྒྱ་ནག་གི་བཙོན་འཇུག་འོག་ལ་གནས་མུས་ཡིན་པ་བོད་མི་མགོ་ལོག་འཇིགས་མེད་ལགས་ལ་གཏམ་བརྗོད་རང་དབང་གི་དཔའ་བོར་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་ཕུལ་གནང་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། འདས་པའི་བདུན་ཕྲག་གི་གཟའ་སྤེན་པའི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱིས་2013་ལོའི་འཛམ་གླིང་གི་གསར་འགོད་རང་དབང་གི་གནས་སྟངས་མཚོན་པའི་གྲངས་ཐོ་བཏོན་པར་གཞིགས་ན། འདས་ལོར་འཛམ་གླིང་ནང་གསར་འགོད་པ་71་བསད་པ་དང་826་འཛིན་བཟུང་བྱས་པ། དེ་བཞིན་གསར་འགོད་པ་2000་ལྷག་ལ་ཉེས་རྡུང་དང་ལུས་ལ་གནོད་འཚེ་ཕོག་ཡོད་པ་རེད། ལྷག་པར་དུ་རྒྱལ་ཁབ་ཁག་ཅིག་གི་ནང་ཁུལ་འཁྲུག་རྩོད་དང་དཀའ་རྙོག་ལ་བརྟེན། གནས་ཚུལ་བརྗེ་རེས་ཀྱི་རང་དབང་ལ་ཤུགས་རྐྱེན་ངན་པ་ཐེབས་པ་གསལ་སྟོན་བྱས་ཡོད་པས། རྒྱལ་ཁབ་ཁག་ཅིག་གིས་བདེ་འཇགས་ལ་གཞི་བཅོལ་ཏེ་གནས་ཚུལ་རྒྱུས་ལོན་བྱ་རྒྱུ་དང་བརྒྱུད་བསྒྲགས་བྱ་རྒྱུ་གཉིས་ཀར་གནོད་གཞིའི་ཁྲིམས་ཀྱི་འགྲེལ་བ་རྒྱག་བཞིན་པ་རེད་ཅེས་རྒྱལ་མཚམས་མེད་པའི་གསར་འགོད་ཚོགས་པས་བརྗོད་འདུག་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁོངས་སུ་གསར་འགོད་རང་དབང་ལ་དོ་ཕོག་འགྲོ་གཞིའི་འཕེལ་ཕྱོགས་དེ་འཛམ་གླིང་ཡོངས་སུ་རྒྱ་སྐྱེད་རྒྱུའི་ཉེན་ཁ་ཡོད་པ་མ་ཟད། མང་གཙོའི་རྒྱལ་ཁབ་ཏུའང་གནས་ཚུལ་རང་དབང་ལ་ཉེན་ཚབས་བཟོ་བཞིན་པ་རེད་ཅེས་གསལ་སྟོན་བྱས་ཡོད་ཅིང་། གསར་འགོད་རང་དབང་གི་ཐད་ལ་འཛམ་གླིང་གི་རྒྱལ་ཁབ་ཁག་གིས་གདེང་འཇོག་ཇི་ལྟར་བྱས་པའི་ཐོ་གཞུང་བཏོན་འདུག་པས། རང་དབང་ཆེ་ཤོས་ཡོད་ས་ནི་ཡུ་རོབ་ཀྱི་རྒྱལ་ཁབ་ཧྥིན་ལན། དེ་ནས་ནེ་དར་ལན་སི་དང་ནོར་ཝེ་བཅས་རེད། གསར་འགོད་རང་དབང་མེད་པའི་རྒྱལ་ཁབ་གསུམ་ནི་ཐུར་ཁུ་མེ་ནི་སི་ཐན་དང་བྱང་ཀོ་རི་ཡ། ཨེ་རི་ཐི་རི་ཡ་བཅས་ཡིན་ཞིང་། རྒྱལ་ཁབ་180འི་ཁོངས་ནས་ཨ་མི་རི་ཀ་ཨང་46པ་ཡིན་པ་དང་། རྒྱ་ནག་ནི་གསར་འགོད་རང་དབང་སྐྱོ་བའི་གྲས་སུ་ཡོད་པའི་ཨང་175པ་ཡིན་པ་རེད། གསར་འགོད་རང་དབང་དང་འབྲེལ་གསར་འགོད་ཚོགས་པ་ཁག་ཅིག་གིས་སྙན་ཐོ་བཏོན་ཡོད་པ་དང་། རྒྱལ་མཚམས་མེད་པའི་གསར་འགོད་ཚོགས་པས་མགོ་ལོག་འཇིགས་མེད་རྒྱ་མཚོ་ལགས་ལ་གསར་འགོད་རང་དབང་གི་དཔའ་བོར་ངོས་འཛིན་བྱས་ཤིང་། གསར་འགོད་རང་དབང་གི་ཉིན་མོ་དང་བསྟུན་རྒྱལ་མཚམས་མེད་པའི་གསར་འགོད་ཚོགས་པས་འཛམ་གླིང་གི་གསར་འགོད་རང་དབང་གི་དཔའ་བོ་100ཐམ་པ་ངོས་འཛིན་བྱས་ཡོད་ཅིང་། འཇིགས་མེད་རྒྱ་མཚོ་ལགས་ཀྱིས་2008ལོའི་པེ་ཅིང་ཨོ་ལིམ་པིག་སི་མ་འཚོགས་སྔོན། དོན་གྲུབ་དབང་ཆེན་ལགས་ཀྱིས་བཟོས་པའི་འཇིགས་བྲལ་ཞེས་པའི་དངོས་བྱུང་གློག་བརྙན་བཟོ་རྒྱུར་རོགས་པ་བྱས་པའི་རྐྱེན་གྱིས། ཟླ་བ་7ཙམ་གྱི་རིང་བཙོན་འཇུག་དང་མནར་གཅོད་ཕོག་ཡོད་པ་རེད། མགོ་ལོག་འཇིགས་མེད་རྒྱ་མཚོ་ལགས་ནི་སྤྱི་ཚོགས་ནང་ཕན་ཐོགས་ཡོད་པའི་ཕྱག་ལས་གནང་མཁན་ཞིག་ལ་ངོས་འཛིན་བྱས་པ་དང་། ད་ལྟའི་ཆར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཁོང་གར་སོང་ཆ་མེད་དུ་གྱུར་བར་ངོས་འཛིན་གནང་གི་འདུག་བོད་དུ་གསར་འགོད་རང་དབང་བཀག་སྡོམ་ལ་འཐབ་རྩོད་བྱེད་རྒྱུའི་ཆེད་དུ་གཟའ་སྤེན་པའི་དགོང་མོར་རྒྱ་གར་རྡ་རམ་ས་ལར་རོལ་དབྱངས་འདུ་འཛོམས་ཚོགས་འདུག་སྐུ་མགྲོན་གཙོ་བོ་སྤྱི་འཐུས་ཚོགས་གཙོ་ཕེབས་པ་དང་། བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་། དེ་བཞིན་ལྡི་ལི་གསར་པ་ནས་Big Bang Blues་ཞེས་པའི་རོལ་དབྱངས་ཚོགས་པས་བོད་ནང་གསར་འགོད་རང་དབང་ལ་བཀག་སྡོམ་ཡོད་པར་སྒྲ་དབྱངས་ཀྱི་ཐོག་ནས་དྲིལ་བསྒྲགས་གནང་འདུག་རྒྱ་གར་གྱི་ནང་ལ་རྒྱལ་ཡོངས་འོས་བསྡུ་ཆེན་མོ་དེ་མཇུག་བསྡོམས་བྱེད་རྒྱུར་ཉེ་བའི་སྐབས་འདིར། གཙོ་བོ་གཞུང་འཛིན་ཀོང་རེས་ཚོགས་པ་དང་ཕྱོགས་འགལ་Bharatiya Janata Party་ཚོགས་པ་གཉིས་ཀྱི་དབར་ལ་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་འགུལ་གྱི་ནང་ལ་འགྲན་རྩོད་དེ་ངར་ཤུགས་ཇེ་ཆེར་འགྲོ་བཞིན་པ་རེད། རྒྱ་གར་གྱི་ནང་ལ་ནེ་རུ་གྷན་དྷིའི་སྤུན་རྒྱུད་ཁྱིམ་ཚང་གི་མི་རབས་གསར་ཤོས་དང་གཞུང་འཛིན་ཀོང་རེས་ཚོགས་པའི་ཚོགས་གཙོ་གཞོན་པ་སྐུ་ཞབས་ར་ཧུལ་གྷན་དྷི་ཡིས། ཤར་ཕྱོགས་མངའ་སྡེ་བི་ཧར་དང་བྱང་ཕྱོགས་མངའ་སྡེ་ཨུ་ཏར་པར་དེཤ་གཉིས་ཀྱི་ནང་ལ་འོས་འཕེན་མི་མང་གི་རྒྱབ་སྐྱོར་ཐོབ་ཐབས་སུ་དམིགས་ཏེ། མི་མང་ལ་རོགས་མགོན་གྱི་ཁས་ལེན་མང་པོ་ཞིག་གནང་བ་དང་དུས་མཉམ་དུ། ཁ་གཏད་Bharatiya Janata་ཚོགས་པར་སྐྱོན་བརྗོད་ཤུགས་ཆེ་གནང་སྟེ། རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་བསྡུའི་དུས་རིམ་མཐའ་མའི་ནང་ལ་བྲེལ་ཟིང་ཅི་ཆེའི་ངང་ནས་དྲིལ་བསྒྲགས་ལས་འགུལ་སྤེལ་བཞིན་པ་རེད། ओबामा जी घड़ी पहनते हैं ना, Made in Allahabad घड़ी पहन लेंगे वो। དེ་དང་ཕྱོགས་མཚུངས་སྐུ་ཞབས་ར་ཧུལ་གྷན་དྷི་ཡི་ཡུམ་དང་ཀོང་རེས་ཚོགས་པའི་ཚོགས་གཙོ་ཡིན་པ་ལྕམ་སོ་ནི་ཡ་གྷན་དྷི་གིས་ཀྱང་། བི་ཧར་མངའ་སྡེའི་གྲོང་ཁྱེར་མུ་ཟ་ཧྥར་གྱི་ནང་ལ་འོས་བསྡུའི་ལས་འགུལ་འདུ་འཛོམས་ཤིག་གི་ཐོག་ལ་གསུང་བཤད་གནང་བའི་ནང་། कि क्या श्री नरेंद्र मोदी अपने गुजरात में ཁ་གཏད་ཕྱོགས་འགལ་ཚོགས་པ་BJP་ཡི་སྲིད་བློན་འོས་མི་སྐུ་ཞབས་ནཱ་རེན་དྲ་མོ་དི་ལ་ལྐོག་ཟ་རུལ་སུངས་སོགས་ཀྱི་སྐྱོན་འཛུགས་ཤུགས་ཆེ་གནང་སྟེ། འོས་འཕེན་མི་མང་ཚོས་ཀོང་རེས་ཚོགས་པ་ལ་རྒྱབ་སྐྱོར་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། आज भी उनकी कैबिनेट में मौजूद है। क्या आपको मालूम है? ཡང་ཕྱོགས་འགལ་Bharatiya Janata་ཚོགས་པའི་སྲིད་བློན་འོས་མི་སྐུ་ཞབས་ནཱ་རེན་དྲ་མོ་དི་ཡིས་ཀྱང་གྲོས་ཚོགས་འཐུས་མིའི་གདན་ཐོབ་མང་ཤོས་ཡོད་པའི་མངའ་སྡེ་ཨུ་ཏར་པར་དེཤ་དང་བི་ཧར་གཉིས་ཀྱི་ནང་ལ་འོས་བསྡུའི་དྲིལ་བསྒྲགས་ལས་འགུལ་རྒྱ་ཆེ་སྤེལ་ཏེ། མངའ་སྡེ་དེ་གཉིས་ཀྱི་ནང་ལ་གཞུང་འཛིན་ས་གནས་སྲིད་གཞུང་དེ་དག་ལྐོག་ཟ་རུལ་སུངས་ཅན་ཡིན་པའི་སྐྱོན་བརྗོད་ཤུགས་ཆེ་གནང་སྟེ། ཁོང་རང་གི་སྲིད་དོན་BJP་ཚོགས་པ་ལ་རྒྱབ་སྐྱོར་བྱེད་དགོས་པའི་འབོད་སྐུལ་གནང་སྟེ། ཁོང་གི་ཚོགས་པ་འདི་ཡིས་རྒྱལ་ཁབ་འདི་བཞིན་ཡར་རྒྱས་འཛུགས་སྐྲུན་གྱི་ཕྱོགས་སུ་སྣེ་ཁྲིད་བྱ་རྒྱུ་ཡིན་པའི་ཁས་ལེན་གནང་ཡོད་པ་རེད། ये दीदी ने भी स्कैम बंगाल बना दिया और वो माँ बेटे ने स्कैम इंडिया बना दिया। སྲིད་དོན་དཔྱད་ཞིབ་པ་མང་པོ་ཞིག་གིས། འདི་ལོ་རྒྱ་གར་གྱི་མང་ཚོགས་ཀྱིས་དེ་སྔ་དང་མི་འདྲ་བའི་ཆབ་སྲིད་ཀྱི་ནང་ལ་འགན་འཁུར་མཉམ་ཞུགས་ཤུགས་ཆེ་བྱས་ཚུལ་འདི་ནི། དམངས་གཙོའི་ལམ་ལུགས་དར་རྒྱས་ཆེ་བའི་རྟགས་མཚན་ཞིག་མ་ཡིན་པར། སྲིད་དོན་ཚོགས་པ་ཕྱོགས་གཉིས་ཀས་ཕྱོགས་རིས་འཐེན་འཁྱེར་གྱི་ལངས་ཕྱོགས་ཤིག་འཛིན་ཏེ། ལས་འགུལ་སྤེལ་ཚུལ་འདིའི་རྐྱེན་གྱིས་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དཔེར་ན། ཧིན་རྡུ་མི་རིགས་ཕྱོགས་ཞེན་ཅན་གྱི་སྲིད་དོན་ཚོགས་པ་Bharatiya Janata Party་ཚོགས་པའི་སྲིད་བློན་འོས་མི་སྐུ་ཞབས་ནཱ་རེན་དྲ་མོ་དི་ཡིས། གཞུང་འཛིན་ཀོང་རེས་ཚོགས་པས་ལོ་10་ཙམ་གྱི་རིང་གི་སྲིད་གཞུང་འདིའི་དུས་རིང་ལ། རྒྱ་གར་གྱི་དཔལ་འབྱོར་ལ་ཉམས་རྒུད་ཆེན་པོ་བྱུང་ཡོད་ལུགས་གསུངས་ཏེ། ཁོང་རང་གི་ཚོགས་པས་རྒྱལ་ཁབ་འདི་བཞིན་ཆེས་དེང་རབས་ཅན་གྱི་ཡར་རྒྱས་འཛུགས་སྐྲུན་གྱི་ཕྱོགས་སུ་སྣེ་ཁྲིད་བྱེད་ཐུབ་པའི་ཁས་ལེན་དམ་བཅའི་ཐོག་ནས་ལས་འགུལ་སྤེལ་བཞིན་པ་རེད། अगर महाराष्ट्र में गुजरात शांति से चुनाव होता है, credit election commission को नहीं जाती है। འོན་ཀྱང་། གཞུང་འཛིན་ཀོང་རེས་ཚོགས་པས་སྐུ་ཞབས་ནཱ་རེན་དྲ་མོ་དི་ནི་རྒྱ་གར་གྱི་ཆོས་ལུགས་རིས་མེད་ཀྱི་ཆབ་སྲིད་ལམ་ལུགས་འདི་ལ་གནོད་སྐྱོན་བཟོ་གཞིའི་ཉེན་ཁ་ཆེན་པོ་ཞིག་ཡིན་པའི་སྐྱོན་འཛུགས་གནང་སྟེ། སྲིད་དོན་ཚོགས་པ་གཉིས་ཀས་རྒྱལ་ཡོངས་འོས་བསྡུའི་དུས་རིམ་མཐའ་མ་གཉིས་ཀྱི་ནང་ལ་མང་ཚོགས་ཀྱི་རྒྱབ་སྐྱོར་ཐོབ་ཐབས་སུ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་སྒོ་ནས་ལས་འགུལ་སྤེལ་བཞིན་པ་རེད། དེ་རིང་ཕྱི་ཚེས་7་རེས་གཟའ་ལྷག་པའི་ཉིན་མོ་བི་ཧར་མངའ་སྡེའི་ནང་ལ་འོས་བསྡུ་ས་གནས་ཁག་བདུན་དང་ཨུ་ཏར་པར་དེཤ་མངའ་སྡེའི་ནང་ལ་འོས་བསྡུ་ས་གནས་ཁག་15འི་ནང་ལ་འོས་བསྡུ་བྱེད་ཀྱི་ཡོད་པ་རེད། རིང་མིན་ཕྱི་ཟླ་5་པའི་ཚེས་12་ཀྱི་ཉིན་མོ་རྒྱ་གར་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་བསྡུ་ཆེན་མོ་འདི་རེ་ཞིག་མཇུག་སྒྲིལ་གནང་སྟེ། ཕྱི་ཟླ་5་པའི་ཚེས་16་གི་ཉིན་མོ་འོས་བསྡུའི་གྲུབ་འབྲས་ཁག་གསལ་བསྒྲགས་གནང་འཆར་ཡོད་པ་རེད། སྤྱིར་བཏང་འཛམ་གླིང་གི་ནང་ལ་མིའི་སྤྱི་ཚོགས་འཕེལ་རིམ་དང་ཆོས་དང་རིག་གཞུང་དང་དད་པ་དེ་ནང་བཞིན་ཡིད་ཆེས་བྱེད་ཕྱོགས་སུ་འདྲ་མིན་ཡོད་པ་དང་ཕྱོགས་མཚུངས། འཇིག་རྟེན་དངོས་ཁམས་ཀྱི་ནང་ལ་ཡ་མཚན་ཆེ་བའི་གནས་ཚུལ་གྱི་རིགས་ལ་མིའི་སྤྱི་ཚོགས་ཀྱི་བསམ་བློའི་ནང་ལ་ངོས་འཛིན་བྱེད་ཕྱོགས་ཀྱི་ཐད་ལ་སྤྱི་ཡོངས་ཀྱི་མཐུན་པའི་ཆ་མང་པོ་ཞིག་ཀྱང་ཡོད་པ་ལྟར། དཔེར་ན། ནམ་མཁར་བཀྲག་མདངས་མཛེས་སྡུག་ལྡན་པའི་འཇའ་ཚོན་ཤར་བའི་སྐབས་དེར་མི་ཚོ་མང་ཆེ་བས་བཟང་པོའི་རྟགས་མཚན་ཞིག་ལ་བརྩི་བ་དང་དེ་ནང་བཞིན་དགའ་ཚོར་གྱི་སྣང་བ་ཞིག་ཡོང་གི་ཡོད་པ་གཅིག་མཚུངས་ཡིན་པ་དང་། ལྷག་པར་དུ་བུད་མེད་རྒན་རབས་ཚོས་ནམ་མཁར་འཇའ་ཤར་བ་མཐོང་བའི་སྐབས་ལ་སྐྱེས་ཆེན་དམ་པ་ཞིག་བྱོན་ཡོད་ཟེར་ཚུལ་སོགས་ཀྱི་སྒོ་ནས་དད་མོས་བྱེད་པ་སོགས་ཀྱང་ཡོད་པ་རེད། འོན་ཀྱང་ངོ་མཚར་ཅན་གྱི་སྣང་ཚུལ་འདི་དག་རྒྱུན་ལྡན་སྤྱི་བཏང་ཞིག་མ་ཡིན་པར་ཆེས་དཀོན་པོ་ཀྱང་ཡིན་པ་རེད། དེང་སྐབས་འཛམ་གླིང་གི་ནང་ལ་ཕན་ཚུན་དྲག་འཐབ་འཁོན་འཛིན་དང་དྲག་ཤུགས། བཙན་གནོན་དང་འཐབ་རྩོད་སོགས་ཀྱི་གནོད་འཚེ་མུན་ནག་ཞིག་གི་འོག་ལ་རང་བཞིན་འབྱུང་བའི་གནོད་འཚེ་སོགས་འབྱུང་བཞིན་པས། སྙིགས་མའི་དུས་ཀྱི་ཚེར་མ་ཡོད་དགུ་འཛོམས་པ་ལྟ་བུའི་གནས་ཚུལ་ཉིན་ལྟར་མཐོང་ཐོས་ཆེས་མང་བའི་སྐབས་འདིར། ཉེ་ཆར་ཕྱི་ཟླ་5་པའི་ཚེས་5་རེས་གཟའ་ཟླ་བའི་ཉིན་མོ་བོད་ཀྱི་རྒྱལ་ས་ལྷ་སའི་ནམ་མཁར། ཉིན་འཁོར་རམ། འཇའ་ཚོན་ལྡན་པའི་ཉིན་འཁོར་ངོ་མཚར་ཆེ་བ་ཞིག་ཤར་ཏེ་མི་རྣམས་ཡུན་ཙམ་གྱི་རིང་ལ་ཡིད་དབང་འཕྲོག་པའི་གནས་ཚུལ་ཞིག་བྱུང་ཡོད་པ་རེད། དེ་ཡང་ཉི་མའི་མཐའ་འཁོར་དུ། ཚོན་མདོག་སྐྱ་ནག་གི་འཁོར་ལོའི་ཟུར་ངོས་སུ་ཚོན་མདོག་འདྲ་མིན་ཡོད་པའི་ཉིན་འཁོར་འདི་ནི་བོད་ཀྱི་རྒྱལ་ས་ལྷ་སའི་གྲོང་ཁྱེར་གྱི་ནང་ལ་སྔ་དྲོའི་ཆུ་ཚོད་9་པ་ཙམ་ནས་ཤར་ཏེ། དུས་ཡུན་ཆུ་ཚོད་4་ལྷག་ཙམ་གྱི་རིང་ལ་བར་སྣང་ཁོར་ཡུག་གི་ཐོག་ལ་ངོ་མཚར་ཆེ་བའི་སྣང་ཚུལ་ཞིག་བྱུང་སྟེ། མི་རྣམས་ཀྱི་སེམས་ཀྱི་ནང་ལ་ཚོར་སྣང་འདྲ་མིན་གྱི་སྒོ་ནས་ལྟ་རྒྱུ་དང་གླེང་གཞིར་གྱུར་ཡོད་པ་རེད། སྤྱིར་བཏང་ཚན་རིག་ལྟར་བྱས་པ་ཡིན་ན་ཉིན་འཁོར་འཇའ་ཚོན་འདིའི་རིགས་ནི་མཐོ་སྒང་ས་མཐོར་སྤྲིན་དཀར་གྱི་ནང་ལ་འཁྱགས་ཟིལ་ཕྲ་རབ་ཀྱི་བརྒྱུད་ནས་ཉི་མའི་འོད་ཟེར་ཟུར་འཕྲོས་ལས་བྱུང་བའི་འབྱུང་བའི་འཆར་སྣང་ངོ་མཚར་ཆེ་བ་ཞིག་ཡིན་པར་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། སྤྱིར་བཏང་གི་ཆ་ནས་བོད་མི་ཚོས་འཇའ་ཚོན་གྱི་ཉིན་འཁོར་འདིའི་རིགས་ནི་རྟགས་རྟེན་འབྲེལ་བཟང་པོ་ཞིག་ལ་བརྩི་སྲོལ་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ། དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་འབྲེལ་ཡོད་ཀྱི་གནས་ཚུལ་ཁག་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།